བཀྲ་ཤིས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་དུ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། བཀའ་ཟུར་སྙན་གྲགས་ལགས། དེ་རིང་ང་རང་ཚོ་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། དང་པོ་ངོ་སྤྲོད་ཞུ་རྒྱུ་ཞིག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕྱི་ཟླ་5་པའི་ཚེས་11་གི་ཉིན་ཨ་རིའི་མངའ་སྡེ་ཨིན་ཌི་ཡ་ན་ལ་ཞབས་སོར་འཁོད་དེ། ཕྱི་ཟླ་5་པའི་ཚེས་25་གི་ཉིན་རྒྱ་གར་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཚེས་20་ཐམ་པ་ནས་བཟུང་སྟེ་ཉིན་མོ་གསུམ་གྱི་རིང་ག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་ཡང་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་ཡོད་པས། ང་ཚོས་དེ་རིང་གཙོ་ཆེ་བ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་མཛད་འཕྲིན་ཁག་གི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། རེད། དེ་ནས་དོན་གཅོད་ལགས། དེ་རིང་ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཐེངས་རྒྱལ་བ་རིན་པོ་ཆེ་ད་རེས་ཚེས་20་ནས་24་གི་བར་དུ་ད་གྲོང་ཁྱེར་ནིའུ་ཡོག་གི་ནང་དུ་མཛད་འཕྲིན་མང་པོ་ཞིག་བསྐྱངས་ཡོད་པ་རེད། ད་དོན་གཅོད་ལགས། དེ་གི་སྐོར་ནས་ཀྱི་དོན་གཅོད་ལགས་ཀྱི་དགོངས་པ་ལྟར་ན། རྒྱལ་བ་རིན་པོ་ཆེ་གི་ད་ཐེངས་ཀྱི་གྲོང་ཁྱེར་ནིའུ་ཡོག་གི་ནང་གི་ད་མཛད་འཕྲིན་གལ་ཆེ་ཤོས་ཆེ་ཤོས་དེ་ད་ག་རེ་ག་རེ་བྱུང་སོང་། ལགས་རེད། པད་མ་ལགས། ད་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ། ཅིག་ང་རང་ཚོ་བོད་མིའི་དྲང་བདེན་གྱི་འཐབ་རྩོད་ཀྱི་ད་གོ་རྟོགས་དང་རྒྱབ་སྐྱོར་ཐོབ་ཐབས་ཙམ་མ་ཡིན་པའི་གི་རྒྱ་ཆེ་ས་ནས་འཛམ་གླིང་གི་ཞི་བདེ་དང་། ལྷག་པར་དུ་ཅིག་ད་འགྲོ་བ་མིའི་བཟང་སྤྱོད་ཀྱི་ཁ་སོ་ཅིག་ད་གོང་འཕེལ་གཏོང་ཡ་དམིགས་ཡུལ་དེ་འདྲའི་ཅིག་འཛིན་བྱས་ཨ་ནི་ཆིབས་བསྒྱུར་གནང་གི་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ད་གཞི་རྩའི་གི་ཁ་སོ་ཁས་ལེན་དམ་བཅའ་གསུམ་ཡོད་པ་དེ་ད་ཡང་སེ་ཅིག་མང་ཚོགས་ལ་མར་བཀའ་སློབ་གནང་གི་ཡོད་རེད། ད་དེའི་ནང་ནས་དང་པོ་དེ་འཇིག་རྟེན་དེའི་ནང་ལ་ཡ་ཅིག་ད་འགྲོ་བ་མིའི་བཟང་སྤྱོད། ལྷག་པར་དུ་ཅིག་ད་ཁ་སོ་ཅིག་ད་བྱམས་པ་དང་སྙིང་རྗེ་རེད་བ། བཟོད་བསྲན། དྲང་བདེན་ལ་སོགས་པ་ཨ་ནི་ཅིག་གོང་འཕེལ་གཏོང་ཐབས་ལ་ཡ་ཅིག་ད་ལམ་སྟོན་ཅིག་གནང་ཡ་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་ཅིག་འཛམ་གླིང་དེའི་ནང་ལ་ཡ་ད་ཆོས་ལུགས་འདྲ་མིན་མང་པོ་ཡོད་པ་སོང་ཙང་། ཆོས་ལུགས་འདྲ་མིན་ཕན་ཚུན་གཅིག་གཅིག་ལ་ཡ་གུས་བརྩི་དང་གཅིག་གཅིག་ལ་ཡ་ཨ་ནི་འཆམ་མཐུན་ཡོང་ཡ་གི་ཐོག་ལ་ཡ་དེ་འདྲའི་གི་ཅིག་ད་ལམ་སྟོན་གནང་ཡ་གཅིག་དང་། ཨ་ནི་གསུམ་པ་དེ་ང་རང་ཚོའི་ཅིག་ད་བོད་མིའི་གི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ཅིག་ད་འབད་བརྩོན་གནང་ཡ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་རེས་ནིའུ་ཡོག་ཆིབས་བསྒྱུར་ལྟ་བུ་ཕྱིན་པ་ཡིན་ནའི་དེ་དེ་བཞིན་གྱི་ཅིག་ད་ཅིག་མང་ཚོགས་ལ་ཡ་བཀའ་སློབ་གནང་ཡ་རེད། དེ་ག་ནང་བཞིན་བཀའ་ཆོས་གནང་ཡ་རེད། དེ་ག་ནང་བཞིན་ཅིག་ད་ཅིག་རྒྱ་རིགས་ཁག་མཉམ་དུ་ཚོགས་འདུ་བགྲོ་གླེང་ནང་ལ་མཉམ་ཞུགས་གནང་ཡ་ལ་སོགས་པའི་གི་གང་ལྟར་ད་མཛད་འཆར་ཧ་ལས་པའི་རྒྱས་པོ་ཡག་པོ་ཞིག་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་དེ་གོང་ས་མཆོག་ནས་ནིའུ་ཡོག་གྲོང་ཁྱེར་གྱི་ནང་ལ་ཡ་སྤྱོད་འཇུག་དང་དེ་བཞིན་བམ་རིག་སྐོར་མའི་གསུང་ཆོས་གནང་བའི་སྐོར་གྱི་གནས་ཚུལ་དེ་ཚོ་གཟིགས་པ་ཅིག་རེད། ད་ནང་བཞིན་སྐུ་ངོ་ད་ལྟ་གོང་ལ་ཡ་ད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནང་ལ་སོགས་པའི་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་དེ་ཚོའི་སྐབས་ཀྱི་ད་དམིགས་ཡུལ་གཙོ་བོ་མང་པོ་ཅིག་འགྲེལ་བཤད་གནང་སོང་། ཡིན་ནའི་ད་རྣམ་པ་ཚོས་དོན་གཅོད་ལ་སོགས་པ་ཕྱི་ཕྱོགས་ལ་ཡ་གོང་ས་མཆོག་གདན་འདྲེན་ཞུས་པའི་སྐབས་སུ་ཡ་ཆིབས་བསྒྱུར་གྱི་དམིགས་ཡུལ་དེ་ཚོ་ད་མཛད་འཕྲིན་མང་པོ་ཅིག་བང་བསྒྲིགས་གནང་དགོས་རེད། དེ་ཚོའི་ནང་ནས་མཛད་འཕྲིན་གལ་ཆེ་ཤོས་ག་རེ་ག་རེ་ལ་ངོས་འཛིན་ཞུས་བྱས་གོ་སྒྲིག་གནང་གི་ཡོད་ན་མ། ལགས་རེད། སྤྱིར་བཏང་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་ད་རིང་ཆིབས་བསྒྱུར་གྱི་མཛད་འཕྲིན་ད་ཧ་ལས་པ་རྒྱས་པོ་ཞིག་བྱུང་སོང་། སོང་ཙང་མཛད་འཆར་ཚང་མ་དངོས་གནས་ཅིག་གལ་ཆེན་པོ་ཅིག་དང་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཞིག་བྱུང་སོང་བསམ་བསམ་རེ་དྲན་གྱི་ཡོད། ད་རེས་ཨ་རིའི་ནང་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་མཛད་འཆར་ད་གལ་ཆེ་29་ཙམ་ཅིག་འདུག་བྱུང་སོང་། ད་དེའི་ནང་ནས་སྤྱིར་བཏང་ད་ཅིག་བཀའ་ཆོས་གནང་ཡ་དང་མང་ཚོགས་ལ་བཀའ་སློབ་གནང་ཡ་དེ་གལ་ཆེ་ན་ཆགས་ཀྱི་ཡོད་རེད། ང་རང་བསམ་པའི་ནང་ལོགས་ལ་ཡ་ད་རིང་གི་མཛད་འཆར་29་དེའི་ནང་ལ་ཡ་ཨ་ནི་ཅིག་རྒྱ་རིགས་དང་འབྲེལ་བ་ཡོད་པའི་མཛད་འཆར་ཁག་ལྔ་ང་ཚོ་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། དེ་དངོས་གནས་ཅིག་ཧ་ལས་པའི་ཡག་པོ་ཞིག་བྱུང་སོང་། ཨ་ནི་དེ་ག་ནང་བཞིན་ཅིག་གསར་འགོད་པ་ལ་ཡ་བཅར་འདྲི་གནང་ཡ་རེད། དེ་ག་ནང་བཞིན་ཅིག་གསར་འགོད་ལྷན་ཚོགས་སོགས་གནང་ཡ་རེད། དེ་ཚོས་ཞེ་པོ་ཅིག་གི་དངོས་གནས་ཅིག་མི་མང་ས་ཡ་མང་པོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་ལམ་སྟོན་དང་བཀའ་སློབ་ཨ་ནི་ཅིག་གསན་ཐུབ་པའི་གི་གོ་སྐབས་བྱུང་བ་རེད། དེ་དང་ཆབས་ཅིག་ཨ་ནི་ཅིག་ཆོས་ལུགས་འདྲ་མིན་དབར་གྱི་ཅིག་ད་བགྲོ་གླེང་གི་ཚོགས་འདུ་ནང་མཉམ་ཞུགས་གནང་ཡ་དེ་ཚོ་ཡང་དངོས་གནས་ཧ་ལས་ཡག་པོ་ཞིག་བྱུང་སོང་བསམ་གྱི་ཡོད། ལགས་སོ། ད་སྐུ་ངོ་དོན་གཅོད་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ཐེངས་གོང་ས་མཆོག་གི་མཛད་འཕྲིན་ཁག་གི་ནང་ན་ད་ཅིག་མང་ཚོགས་ལ་བཀའ་སློབ་གནང་ཡ་དང་ཡང་དེ་བཞིན་དུ་བཀའ་ཆོས་གནང་ཡ་ད་གསར་འགོད་པ་ལ་ཐད་དེ་འདྲ་མང་པོ་མང་པོ་ཞིག་ཡོད་ཙང་ད་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་ད་ འདི་ལྟར་ན་ད་རྒྱལ་བ་རིན་པོ་ཆེའི་ངོས་ནས་བརྗོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཡང་ཅིག་ད་མཛད་འཆར་ནང་གི་མཛད་འཆར་གཙོ་བོ་གཙོ་བོ་དེ་ག་རེ་མཐོང་གི་འདུག་ཅིག་གསུང་ཆོས་གནང་ཡ་དེ་གལ་ཆེ་ཤོས་སུ་མཐོང་གི་ཡོད་ན། ཡང་ན་ཅིག་མང་ཚོགས་ལ་བཀའ་སློབ་གནང་ཡ་དེ་གལ་ཆེ་ཤོས་སུ་མཐོང་གི་ཡོད་ན། ཡང་ན་ཅིག་རྒྱ་མི་གི་མཁས་པ་དང་སློབ་ཕྲུག་དེ་ཚོ་ཅིག་ད་བཀའ་སློབ་གནང་ཡ་དང་བཀའ་མོལ་གནང་ཡ་དེ་གལ་ཆེན་པོ་ཞིག་ཏུ་མཐོང་གི་ཡོད་ན། ལགས་རེད། ངས་གོང་དུ་ཞུས་པ་ནང་བཞིན་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་གལ་ཆེའི་གི་ད་དམིགས་ཡུལ་གཙོ་བོ་གསུམ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ས་གནས་ཀྱི་ད་ཅིག་གི་མཐོ་རིམ་སློབ་གྲྭ་ཆེ་ཁག་རེད། དེ་ག་ནང་བཞིན་ཅིག་ད་ཆོས་ཚོགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་སྐབས་ལ་ཡ། གཙོ་ཆེ་ཤོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཁས་ལེན་དམ་བཅའ་གསུམ་ཡོད་པ་དེ་ཨ་ནི་ཅིག་ད་མང་ཚོགས་ལ་མར་རྒྱ་སྐྱེད་ཆེན་པོ་ག་འདྲས་སེ་འགྲོ་ཐུབ་པ་བྱེད་དགོས་ཀྱི་འདུག་འདི་དགོངས་པ་བཞེས་ཡ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ག་ནང་བཞིན་ཅིག་དོན་གཅོད་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དང་སྦྲགས་བྱས་རྒྱ་རིགས་མང་ཚོགས་ལ་མར་ཨ་ནི་ཅིག་ད་དམིགས་བསལ་གྱི་འབྲེལ་ལམ་ཤུགས་ཆེ་ད་ཅིག་ཡོང་ཡག་གི་གོ་སྐབས་ག་འདྲ་བཟོ་དགོས་འདུག་དེ་ག་ནང་བཞིན་ཅིག་སྤྱིར་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་རྒྱ་ཆེའི་མང་ཚོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཅིག་ད་བཀའ་སློབ་དེ་ག་འདྲས་མར་ཁྱབ་ཆེན་པོ་སྤེལ་ཐུབ་པ་གནང་དགོས་འདུག་དེ་ཚོ་ཅིག་ད་ང་ཚོས་གལ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ལྷག་པར་དུ་དེའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཅིག་བོད་རིགས་ལ་ཡ་ཅིག་ད་ཅིག་བཀའ་སློབ་གནང་ཡ་དེ་ཡང་ཞེ་པོ་ཅིག་གི་གནད་འགག་ཆེན་པོ་བརྩིས་གནང་བྱས། ད་ཆིབས་བསྒྱུར་ག་པར་གནང་པ་ཡིན་པ་ཡིན་ནའི་ད་ད་རིང་གི་དཔེ་མཚོན་ཞུས་པ་ཡིན་ན་ཅིག་བྷུ་ལུ་མིང་ཊོན་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ས་གནས་དེར་ཡོད་པའི་བོད་མི་དང་ས་གནས་ཉེ་འཁོར་གྱི་བོད་མི་ཚོ་ལ་ཡ་དམིགས་བསལ་གྱི་བཀའ་སློབ་བཀའ་དྲིན་སྩལ་ཡོད་རེད། དེ་ནང་བཞིན་མེ་ཌི་སན་ལ་ཡིན་ནའི་དེ་དེ་བཞིན་གྱི་བཀའ་སློབ་དང་། ཨ་ནི་དེ་ནིའུ་ཡོག་ལ་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་བཀའ་སློབ་དུ་གནང་ཡོད་རེད། སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་ནང་ལོགས་ལ་ཡ་ཅིག་དངོས་གནས་ཅིག་ཆོས་ཕྱོགས་ཀྱི་བྱ་བ་ཙམ་མ་ཡིན་པའི་གི་ཆབ་སྲིད་དང་ཨ་ནི་ཅིག་རྒྱ་ནག་ལ་འབྲེལ་ལམ་གནང་ཡ་དང་། དེ་ག་ནང་བཞིན་ཨ་ནི་ཅིག་ད་བོད་རིགས་ཚོ་ལ་ཡ་དུས་ནས་དུས་སུ་ད་སེམས་ཤུགས་སྤར་བྱས་ཨ་ནི་ཅིག་སོ་སོའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐུབ་ཡག་གི་ཐོག་ལ་ཡ་དེ་འདྲའི་གི་ད་ཅིག་གལ་ཆེན་པོ་ཅིག་བརྩིས་གནང་གི་ཡོད་རེད་བསམ་གྱི་ཡོད། ལགས་སོ། དེའི་གོང་ལ་རྣམ་པ་ཚོས་ད་གཟིགས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཟེངས་རྟགས་ཕུལ་བའི་གནས་ཚུལ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཧན་ཊར་མཐོ་རིམ་སློབ་གྲྭ་ཆེན་མོ་ཟེར་ཡག་དེའི་སློབ་གྲྭ་ཆེན་པོ་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་འདིའི་ནང་ལ་ཡ་ཞི་བདེ་བསྐྲུན་མཁན་ཞིག་ཞི་བདེའི་དེད་དཔོན་ཞིག་ཡིན་པའི་ངོས་འཛིན་གྱི་ཐོག་ནས་སློབ་གྲྭ་དེའི་ཆེས་མཐོའི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འབུལ་ལམ་ཞུས་པའི་གནས་ཚུལ་གྱི་པར་དེ་འདྲ་ཅིག་རེད། ད་ལྟ་བྱ་དགའ་ཕུལ་མཁན་རང་དེ་ཡང་སློབ་གྲྭ་ད་ག་གི་སློབ་སྤྱི་མཆོག་ཡིན་པ་དེ་འདྲ་རེད། བྱས་ཙང་སྐུ་ངོ་དེའི་གོང་ལ་འགྲེལ་བཤད་གནང་སོང་། སློབ་གྲྭ་ཆེན་མོ་ཁག་གི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱང་ཡག་གལ་ཆེན་པོ་ཡིན་པ་མ་ཟད་པའི་སྐུ་ངོས་སློབ་གྲྭ་ཆེན་པོ་དེ་ཚོས་ཡང་ད་ག་ས་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པ་ཙམ་མ་ཟད་པའི་སློབ་ཕྲུག་ཚོ་ལ་ཡ་ད་སྤྱོད་ལམ་དང་དེ་འདྲའི་ཐོག་ལ་ཡ་བཀའ་སློབ་ཞུས་པ་དང་། ད་ག་ནང་བཞིན་སློབ་གྲྭ་མང་པོ་ཅིག་གིས་གོང་ས་མཆོག་གི་མཛད་འཕྲིན་ལ་ཡ་ད་ངོས་འཛིན་གྱི་ཐོག་ནས་ཆེ་བསྟོད་ཀྱི་གཟེངས་རྟགས་ཕུལ་བའི་གནས་ཚུལ་ཞུ་ཅིག་ཡོང་གི་འདུག་ད་ལྟའི་ཧན་ཊར་ཀོ་ལེཇ་ཟེར་ཡག་གི་སློབ་གྲྭ་ཆེན་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གཟེངས་རྟགས་ཕུལ་བ་དེའི་སྐོར་ལ་ཡང་ང་ཚོ་ངོ་སྤྲོད་ག་ཚོད་ཅིག་གནང་ན། ལགས་རེད། ད་ལྟ་དེ་ག་ནང་བཞིན་ཅིག་ད་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ཅིག་ད་མཐོ་རིམ་སློབ་གྲྭ་ཆེ་ཁག་མང་པོ་གིས་གདན་ཞུ་གནང་གི་ཡོད་རེད། ད་རིང་གོང་དུ་ཞུས་པ་ནང་བཞིན་ཅིག་ད་རིང་ཆིབས་བསྒྱུར་དེའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གདན་ཞུ་གནང་མཁན་མཐོ་རིམ་སློབ་གྲྭ་ཁག་གསུམ་ཙམ་འདུག་ཆགས་པ་རེད། མཐོ་རིམ་སློབ་གྲྭ་ད་ལྟ་ཝིས་ཀོན་སིན་མེ་ཌི་སན་ཡོད་པ་དེ་རེད། དེ་ག་ནང་བཞིན་ད་ལྟ་ཨའི་ཝ་ལ་ཡོད་པའི་གི་University of Northern Iowa རེད། ཨ་ནི་དེ་ག་ནང་བཞིན་ད་ནིའུ་ཡོག་ལ་ཡོད་པའི་གི་ཧན་ཊར་ཀོ་ལེཇ་གི་འདུག་སེ་ད་གདན་ཞུ་གནང་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཆེ་བསྟོད་ཀྱི་ཐོག་ལ་ཡ་ད་གཟེངས་རྟགས་འདུག་སེ་འབུལ་བཞེས་གནང་པ་རེད། ད་ལྟ་University of Northern Iowa ལྟ་བུ་མཚོན་བཞག་པ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་ཡང་ཅིག་ཌིག་རི། Honorary Degree འདུག་སེ་འབུལ་ལམ་ཞུས་སོང་། སོང་ཙང་ད་རིང་འདི་ལྟ་བུ་བྱིན་པ་ཡིན་ནའི་ད་ལྟ་ཧན་ཊར་ཀོ་ལེཇ་གི་ཁ་སོ་ད་གཙོ་འཛིན་གྱི་གཟེངས་རྟགས་དེ་ལགས་རེད། འདི་ཕུལ་ས་དེ་ཡང་ཨ་ནི་དེ་སྔ་ད་ཨ་མི་རི་ཀ་སྲིད་འཛིན་རོ་སི་ཝེལ་མཆོག་གི་ཨ་ནི་ཅིག་ད་བཞུགས་སའི་གི་ད་བཞུགས་ཁང་ཅིག་ཆེད་དུ་ཆགས་བསྡད་ཀྱི་འདུག་སོང་ཙང་དེ་ཡང་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་གནད་འགག་ཅིག་དེ་སྔ་སྐྱབས་མགོན་རིན་པོ་ཆེ་དགུང་གྲངས་7ལ་ཕེབས་པའི་སྐབས་ལ་ཡ་ཨ་རིའི་སྲིད་འཛིན་རོ་སི་ཝེལ་མཆོག་གི་གསེར་གྱི་ད་ལྟ་ཕྱག་མཛོད་ཅིག་འདུག་འབུལ་གནང་པ་དེ་ཨ་ནི་ཅིག་ད་ག་སོ་རེད། ཅིག་གོ་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་ཅིག་ད་རེས་སླར་ཡང་ཨ་ནི་དེ་ལ་ཡ་ཨ་ནི་ད་གཟེངས་རྟགས་ཅིག་འདུག་འབུལ་ལམ་ཞུས་པ་དེ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཅིག་ག་སོ་ཅིག་མཐོ་རིམ་སློབ་གྲྭ་ཆེ་ཁག་ཁག་ནང་ལ་ཡ་སློབ་ཕྲུག་ཙམ་མ་ཡིན་པའི་གི་ད་ ཅིག་གི་དགེ་རྒན་ཡོངས་རྫོགས་པའི་ཅིག་གི་དེ་ག་ཟིག་གི་དད་གུས་ཆེན་པོ་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད་བསམ་གྱི་འདུག། ལགས་སོ། ལགས་སོ། ཨ་ནི་སྐུ་ངོ་